བྱས་ཙང་ཀ་ད་འཛམ་བུ་གླིང་འདི་སྒང་ལ་ཅིག་ཕྱོགས་གཅིག་ནས་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། ཕྱོགས་གཅིག་ནས་ད་མི་རིགས་མང་པོ་ཐུག་བྱས། ཨ་ནི་གང་ལྟར་ཅིག་ང་རང་ཚོའི་སེམས་ཀྱི་བསླབ་བྱ་ཞིག་སེམས་པའི་ཞི་ཞིང་དུལ་བ། གང་ལྟར་འཛམ་བུ་གླིང་འདིའི་སྒང་གི་མི་གཅིག་ཡིན་ཕྱིན་ཆད་ལ་འཛམ་བུ་གླིང་གི་མི་ཚང་མ་ལོག་ལ་བོད་ཀྱི་མཛའ་བརྩེའི་འདུ་ཤེས་དེ་འདྲའི་ཅིག་གི་ཐོག་ནས་ཀུན་ལ་ཕན་སེམས་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་བྱུང་ན། ད་དངོས་གནས་དྲང་གནས་ཀྱི་ཁོ་འཛམ་བུ་གླིང་ལ་ཡ་སྐྱེས་པའི་སྐྱེ་དགོས་ཆོད་པ་རེད། གཞན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་སྐྱེས་པའི་མི་ཞིག་རེད་དེ། ཡང་པའི་ང་དང་ཁྱོད་ཟེར་ནས་ཅིག་ཆགས་སྡང་སྐད་ཆ་བཤད་བསྡད་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག